ཉིན་ཅིག་ཚང་མ་བཟོས་ཚར་ཡོད། ཉིན་ཅིག་བཟོས་ཚང་མ་བྱས་ཚར་ཡིན། ང་སོ་དང་པོ་ཅིག་བཀྲུས། ཨ་ནི་ཧོ་སེལ་ག་ཅིག་ཆར་གང་དྲན་ཡ། འདི་མི་ཡོང་ཆོག་དེབ་ཅིག་དང་ང་ཚོ་ད་ལོ་འདིར་མངགས་ཐོ་བྱས་ཡ། འདི་ཞིག་ཁྱི་ང་རང་ཅིག་དེ་འདི་ཁྱི་ཨ་ནི་ཀེག་ད་འདི་ཁྱི་འདྲ་ཡིན། ཨ་སོ་ཏུ་ཡི་རིང་ཆུ་དང་དེ་བ་ན་ཁ་རེ་ཆར་གང་ལས་ཡ། ཁྱེད་ཚོ་གོ་ཡུམ་ཧ་མ་སི་རྒྱ་གར་ཞེས་ཡོད་སྐད་དུ་ཆེན་པོ་བཏང་ཤེས་ཤེས། འདི་དེ་ཡིན་ཁ་ན་ཕ་ཚོ་ལ་མི་འདུག་ཡ། ཉི་མ་འདི་ཤིག་ཤར་འདུག་དེ། འདི་ཤོ་རེད། ཨ་ནི་ད་སྙིང་རྗེ་ཚད་དེ་ལ། རྒྱ་གར་གྱི་ཁ་རེ་ཆོས་འདི་ཡོད་སྐྱེ་ཚོགས་དེ་ཨ་ནི་ལོ་ཤི། ཨོཾ་ཨཱཿདྷ་བོ་དྷི་ཡེ་ལེ་ལྷ་བུ་མཁའ་དབྱིངས་སུ། འཆི་མེད་སྙིང་རྗེའི་ཞལ་ཤེས་དབང་གང་བ། སྙིང་རུས་ཀྱང་འཆི་མེད་ལ་ཉོན་མོངས། སྐུ་གསུམ་པདྨ་རྟགས་ཀྱི་སྤྲོས་པ་ཅན། གཞོན་ནུ་འཇིགས་མེད་པདྨ་ལ་ཡང་། པདྨ་འོད་ལ་སོགས་སྤྱན་དང་སྐུ་ཡི་རྣམ་རོལ་གྲངས་མེད་ཀྱིས། འགྲོ་བའི་དོན་ལ་བརྩོན་པ་སེམས་དཔའ་ཆེ། གཡུ་ཐོག་པ་ཞེས་བྱ་བའི་དབང་། ཨ་ཡོ། ད་ང་ཐེངས་མ་གཉིས་གསུམ་སོགས་ཀྱི་ཀློག་འགྲོ་ཕྱིན་ཡ། ད་དེ་ཀློག་ཡིན། ང་ཚོ་བརྗོད་དུ་མི་འདུག་མི་འདུག་ཡ། ཁ་ན་ན། ད་ལྟ་ཁྱོད་ཚོ་གོ་ཡོད་ཀྱི་རེད། ང་ཚོ་འདི་གཏམ་ལ་ལྷ་ཁང་འབྱོར་ལ་ས་ཡ། ཨ་མ་སྐད་ཨེ་འདི་ཚོ་དེ་ཡ། ང་ཚོ་བརྗོད་ར་དེ་འོ་དེ་མི་འདུག་ཕོ་ཀ་སི་དུ་དེ་མི་འདུག་ཡ། ཨ་ནི་འོང་ཕྱིན་ནས་ཀློག་བདེན་པ་ཏག་ཏག་དེ་རེད་ཤག་ཡོད་ད་ཡ། ས་ཕ་བ་ཡོད་དེ་ད་དེ། ཕ་བ་དགོངས་པ་སྟོང་འདི་ཡོད་ད་ར། ཨོ་ཐག་རིང་པོ་རེད་ཡ། ནི་ཡ། ཁོ་ཚོ་འདི་སི་པི་ཀར་རུ་ཞིག་ག་རེ་ས་ལ་སྐད་ས་དྲ་ཕྱིན་ན། ཨ་འདྲ་རེད་ད། ཆར་ག་མི་རོ་མི་འདུག་ཡ། ང་ར་གཅིག་པོ་རེད། རྒྱན་འཛོམས་དང་ཁོང་ཚང་མ་འགྲོ་ས་ས། དུས་འདི་ཆ་ག་སིམ་འགྲོ་འདུག་འོང་ཆེན་འགྲོ་སོ། ད་ང་ར་གཅིག་པོ་རེད་ཤག་ནམ་རྒྱུན་ན་ང་ཚོ་ཁ་རེ་ཞལ་འདོན་ཡོད་རེད་ཡ། ཨ་ནི་དེ་རིང་ཞལ་འདོན་མི་འདུག་ཨ་ནི་འོང་ཆེན་ནི་དུས་འདི་ཆ་ག་བོ་ད་སོ་སོ་སྟོང་པ་འགྲོ་གཅིག་པ་རེད་ཤག་དེ་ཚོ་ད་ཨ་ནི་འོང་ཆེན་ནི་ད་དུས་འདི་སྐར་མ་ག་རེ་20་སོ་རེད་ཤག་དེ་གཅིག་ཆར་ག་ལ་ཡ་མ་གོམ་འགྲོ་འགྲོ་ར་ད། གཞན་པ་ཤུགས་ཤུགས་འགྲོ་ཁ་ཆེ་རུ་མི་འདུག་ང་ལོག་འགྲོ་འདོད་ཡོད། ཆུ་བདུན་དང་ཆགས་སོང་ཞལ་ལག་རེད་ཞལ་ལག་བྱས་ཙང་ཨ་ཅག་ཁོ་གཉིས་ཡོད་ར། ཨ་ཅག་ཡོད་ཤི་དང་ཨ་ཕའི་ཡོད་ར། ཁོ་མཉམ་ཟས་དེ་ཡ་ཁ་ལ་ཞོགས་པ་ལ་ཞོགས་པ་ལ་ད་ཡོང་ག་ལ་འོང་ན་ཚང་མ་མཉམ་ཟོས་ཡོད། ཨ་ནི་དེ་རིང་གི་ཞོགས་པ་ལ་དེ་ཁ་ཡིན་ན་ཧ་མ་སོང་། ཨ་ནི་ད་ཡིན་བཞིན་ལ་འོ། ངེད་ཀྱི་ཉལ་ཁང་ལས་སུ་ལ་ཉལ་ཁང་། ཨ་འདི་གལ་སྲིད་ཁྱོད་ཚོས་ཡ་ཕོ་བ་མེ་དྲོད་ཡག་པོ་ཆགས་ཡིན་ན་ན། ཞོགས་པ་སྔ་པོ་ནས་ཆུ་ཚོད་གཏོང་བ་རེད། ཞོགས་སྔ་ཞོགས་སྔ་པོ་ལ་ནི་ད་ད་ལྟ་ད་ཡོང་སྔ་པོ་རུ་ད་མ་ཤ་ཡིན་ནི་ད་ད་ལྟ་ང་7་དང་ཕྱེད་ཀ་ལ་ཁ་ལག་དང་ཁ་ཁུ་ཞིག་མ་ཟ་ཡང་ཆུ་ཚོད་གཏོང་གི་ཡོད། ཆུ་ཚོད་དང་ཁ་ལོ་ར་ནི་ཨ་ཞིག་སི་ན་མོན་ལོ་ར། ང་ཚོ་ཁ་ལག་ཤོད་ཨ་བི། རེད་རེད་རེད། ཨོ་དེ། ཝའོ། ཡམ་ཡམ་རེད། ཝའོ་ཝའོ། ཨ་བི་ཅེ་ལེན་ཇི། ཅེ་ལེན་ཇི་མ་སི་མེ། ས་ལ་རྐུ་མ་དེ་ལྟ་ལ་རྒྱ་བ། ཕི་རིཇ་ནང་ཤ་ར་ཨེ་འདྲ་སྟོང་ལྷང་ལྷང་བ་བཟོས་ཤི་ད། ང་ཚོ་གི་ཞོགས་ཟས་འདི་རེད། སི་ན་མོན་ཆུ་ཚོད་རྒུན་འབྲུམ། ཨ་ནི་ག་རེ། བྲེཌ་དང་ཨ་ནི་ཁྲོ་སོན་ཆ་ཆ་ད་འགྲོ་རེད། ཝའོ་ཞིམ་མདོག་ད་ང་ཕྱུ་པ་འདི་གྱོན། རེས་གཟའ་ཕུར་བུ་ལ་ང་ཚོ་འཛིན་གྲྭ་ཚོགས་མ་ང་ཚོ་དང་པོ་སྨན་བཟོས་རེད་ཡ། སྨན་བཟོས་ཡིན་ཕྱིར་ཨ་ནི། འཛིན་གྲྭ་ཚོགས་མ་ལ་ཨ་ནི་ཕྱུ་པ་འདི་རང་ཕྱི་ནས། ཕྱུ་པ་ཚོ་ཉི་མ་གཉིས་གསུམ་ཨ་ནི་གྱོན་བཞག་ན་ཨ་ནི་མ་བཀྲུས་ཡ་ཡོད་སྟབས་བདེ་ཡ་ད་རང་ཕྱི་ནས་གྱོན་བཞིན་ཡོད། འགྲོ་རེད། ཨ་ཡ། ད་དེ་ཆ་ཚང་ཚང་། དེ་ལྟ་བུ་དེ་ངའི་གྲོགས་མོ་དེ་དགོས་དེ་རེད། ང་འཛིན་གྲྭ། ཨོ་ཀེ་མ་ཆེ། ང་འཛིན་གྲྭ་ལ་ག་དུས་དེ་ནས་སྐྲ་འཛུགས་ཅུ་རི་ལས་བསྡམས་འགྲོ་ཡ། སྐྲ་ལོས་འགྲོ་ར་ཆད་པ་ཡི་ཆེ་གི་ར་ཨ་ནི། གཅིག་འདུག་ཟ་ང་སི་ངའི་ཚ་བོ་འགྲོ་ཡ། ཡོད་ད་སྐྲ་དེ་ཚོ་ཅུ་རི་ལས་བསྡམས་འགྲོ་ན་སྐྱིབས་ཤོས་རེད་ཤག་ཨ་འདུག་པས། འོ་དེ་རེད་ཡ། ཨ་འདི་རེད། ཨ་འདི་ང་ཅི་ཕྱུ་པ་འདི་རེད་ཡ། ཨ་སྟོད་པའི་ང་ཅི་སྟོད་པའི་འདི་རེད། འདི་ནང་ལ་ང་ཅི་ཀློག་དེབ། རྒྱུས་ཡོད་ཀྱི་ཀློག་དེབ་རེད་ར། སྨྱུ་གུ་དེ་ཚོ་ཡོད། འདི་ཚོ་ཁྱི་ཨ་འདྲ་རེད། འདྲ་ཡ་ཨ་འཛིན་གྲྭ་ལ། ད་འགྲོ་རེད་ད། མེ་ཀབ་འགྲོ་འདི་ཞུ་ཞུ་རུ་བྱེད་མི་ཡ། ད་ཉག་སི་མིག་བུ་ད་ཤིང་ནགས་རུ་སྐྱེས་ཤག་ཨ་ནོ་མིག་བུ་ཚོ་ཞུ་ཞུ་རུ་གཏུབ་འགྲོ་བྱེད་མི་ར། ང་རང་རུ་གཏུབ་འགྲོ་ཤེས་འགྲོ་བྱེད་མི། ཨ་ནི་རྗེས་སུ་འང་འགྲོ་འགྲོ་བྱས་འདུག་ད་དཀའ་ལས་ཁག་པོ་རེད་ཤག་ཨ་འགྲོ་ལི་གེ་ཡོད་མི་འདུག་ར། ཨ་ནི་ང་ཆེ་ནས་མི་ནང་ཞག་ཞུ་ཡ་འདི་ཞིང་སོ་རུ་ནི་མཐོང་མི་འདུག་ར། ཨ་འགྲོ་རེད། ཞུ་ཞུ་རུ་བྱེད་མི་ཁ་ལིབ་སྟིག་ཅིག་བྱུགས་མ་སི་ཀ་ར་ཅིག་བྱུགས་ར། ཨ་ནི་ཚར་རེད། ཨ་འགྲོ་རེད། ཨ་ནི་འཛིན་གྲྭ་ལ་མཇལ་ཡོང་། འདི་ནི་ནང་ལ་སེ། ཡ། ཏུ་གོ་འདི་ག་ཤ་ཧ་ནོ་འགྲོ་ག་རེད་ད། ཧ་ནོ་འགྲོ་ནི་ད། གོ་ནི་ཡོད་རེད་ཡ། གོ་ཅིག་རེད་ད། རྒྱལ་ཁོང་ངོ་ནི་འདི་ག་ཤ་ད་དེ་མ་འགྲོ་མ་འགྲོ་རང་འགྲོ་ཁེ་སི་དེ་རིང་། དེ་མ་འདི་བཞིན་དུས་ར། ལྡུམ་ར་དང་སྤྱི་ཐབ་དང་ཚོགས་ཁང་ཨ་ནི་བཱ་སི་ཀེ་ཊི་བོལ་མཐོང་དུས་རེད། དེ་མི་ཏོག་ཨེ་ཀ་ཌེ་མིག་བི་ལོག་ཨན་འགྲོ་ཤོར་ཡ། དེ་འདིར་ཁ་རེ་སྨན་ཁང་རེད་ཡ། དེ་ཚང་མ། དེ་ལ་ཨམ་ཆི་དོ་རབ་ལ་ནད་པ་ལྟ་བ་རེད། ཨམ་ཕ་པ་དེ་ཚོ་ཚང་མ་སྨན་ལེན་ས་རེད་ཡ། ཨ་ནི་དེ་གང་ཅི་དང་དེ་ཚོ་དེ་འདྲ། ཨ་ནི་དེ་བ་དེ་སྨན་ཁང་ལེན་ས་ཕ་གང་ཚང་ཁ་རེ་ཨོ་ཕི་སི་དེ་ཨོ་ཕི་སི་གཙང་མ། འདི་ཚང་མ་ང་ཚོ་འཛིན་གྲྭ་རེད་དེ་ད། རྟ་རྨིག་དེ་སོར་གསུམ་གྱི་གོང་དུ་ལ་ར། རྟ་རྨིག་དེའི་སྒང་ལ་སྙན་ཐག་སྙན་སྟེང་བསྡམ་དུས་ཙམ་པ་སྙན་སྟེང་ནས་ཟེར། སྙན་སྟེང་གི་སྟེང་ནས་སྙན་ཐག་དེ་བསྡམ་དུས་ཙམ་པ་སོར་གསུམ་གྱི་སྒང་ལ་བསྡམ་གྱི་རེད་ཟེར། བསྡམ་དུས་ཙམ་པ་རྩེ་གཉིས་མཉམ། ད་སྣ་སེ་ནས་ཡར་12་འགྲོ་ར། འདི་ནི་ཚོགས་ཁང་གི་ཕྱི་རོལ་ནང་དུ། ད། གཅིག་ཙམ་རེད། མ་གཞི་ད་མཚམས་ནས་ཡར་བཞི་འགྲོ་ཡ་མ་རེད། ད་མཚམས་ནས་བཞི་འགྲོ། ཨེ་གཅིག་འདི་ལོག་ལིང་ད་ནི། འདི་ནས་ཡར་སྣ་རྩེ་ནས་འགྲོ་ད་ད། འདི་ཁྱོད་ཅི་ད། དེ་ལས་ས། མི་རེད། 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 ཚོགས་རེ་རེ་རེད། ཚོགས་རེ་རེ་རེད། འདི་ན་ད་མཚམས་ནས་སོར་བཞི་བར་གསེང་དེ་ཡིན་པ་ད་ལྟ་འཛིན་གྲྭ་གི་བར་གསེང་། ཏང་ཚོ་ཉུང་ཁ་ལ་བཏང་རེད། ཨ་ནི་དེ་རིང་ཨ་ཡེ་ཟེ་ད་ཨ་པི་གི་ཁ་རེ། ཁི་ཅི་རི་ཟེར་ཡ། ཨ་ནི་ཁི་ཅི་རི་ཟེར་ཡིན། ཨ་ནི་རེད་ཟེར། Wow. Yummy, yum, yum. I love, love, love khichdi. I love you. Ananamani. དེ་དང་ཁི་ཅི་རི་ཨ་ནི་སེ་ཇོང་ངུ་མ་ཨ་ནི་ང་ཚོ་ནེས་ཊི་རེད། The combination? ནེས་ཊི་with ice. Ice cube དེ་དང་ང་ཚོ་ཁ་སང་དེ་ལ་བཟོས་རྒྱུ་རེད་ཚང་མ། ད་ང་ཉུང་ཁ་ལ་ཟ་ཡིན་དེ་དང་ཁི་ཆི་རི་སི་ངོ་མ་འོང་དེ་དེ་ལ་ཟ་འོང་དེ་རང་རེད། Bye. Bye bye. ཞིམ་པོ་དཔེ་ཤ། ཅན་ལྗང་གུ་སྣུམ་ལ་དངོས་པོ་འདི་དང་འོད་ཞིམ་པོ་རེད་ཡ། ཁྱེད་ཚོ་གལ་སྲིད་ཁི་ཆི་རི་དང་ཡོན་ཚོགས་ཀྱི་རེ་སི་པི་དུ་དགོས་ན་ཝ་ཀ་མེན་ས་ཁྱོད་ན་དྲིས། ཅི་མ་ཨ་ཡོ་ཤེས་ལབ་ཀྱི་རེད། ང་ད་ཤིང་མེད། ཨ་ཡོ་ཤེས་ལབ་ཀྱི་རེད། འོད་ཞིམ་པོ་ན། ཁི་ཆི་རི་ལ་རེ་སི་པི་འགྲོ་ཡོད་མ་རེད། ཚང་མ་ཚོ་ཟོས་ཆོག་ན་ཡང་ཞིམ་ལོས་ཡང་ལོག་ཡོད་རེད་ལ། ཞིམ་པོ་ཟོས་ནི་ན་ཨ་ནི་ཁྱོད་ཚོ་རེ་སི་པི་འགྲོ་འོང་ན་ལ། ཨ་བི་ཞིམ་མི་འདུག་ར། ཞིམ་འདྲ་ཤ། ཨ་བི་གོ་ན་ཧ་ལ་ཟ་བ་ལ། མི་གོ་ཧ་བི་ཤ་ཚ་རེད་ལ་ཚང་མ་ཟ། ང་སྨན་བཅོས་སྤྲོད་ཡ་ཡོད། ཉིན་གུང་རྒྱབ་ནས་ཨ་ཅག་ཁོ་གཉིས་རྒྱག་ཡོད་ར། ང་མཐོ་སློབ་ཡོད་མ་རེད་ཡ། ཉིན་གུང་རྒྱབ་ང་ཤག་ནང་གང་བཅོས་ཅིག་བྱས་སོང་ཅིག་ནི། ཉིན་གུང་སྨན་བཅོས་སྤྲོད་མཁན་ང་རེད། ཨ་ནི་སྨན་བཅོས་སྤྲོད་སྤྲོད་བྱས་ཡིན། ཨ་ནི་སྨན་བཅོས་སྤྲོད་རྒྱུ་ད་སྟོན་མི་དགོས་བྱས། ཡ་ཡ། ཨ་ནི་ཅུང་མ་བྱེད་ཡོང་། ད་དེ་ང་ཚོ་སྨན་ཁང་སྒྲིག་ཆས་རེད་ཡ། ཨ་ནི་ཆུ་ཉོ་སོང་སོང་ད་འགྲོ་རན་སོང་དྲན་ཡིན། ང་ཚོ་ཞིག་སྨན་བཅོས་ཁང་ག་རེ་ལབ་ན། དེ་གང་གང་དེ་རེད། འོ་འདི་ལ་ཡོད་རེད། ཕ་གང་ཅིག་དང་ཕ་དེ་རེད། ཡ་ཡ་སྟོན་གོ། ཨ་ཡོ། ད་ང་ཚོ་སྨན་བཅོས་ཁང་ང་ཅིག་དེ་ཚར་སོང་ཡ། ཆུ་ཚོད་འོ་ཅོ་ཞིག་ལབ་ན། གསུམ་པ་ཟིན་འགྲོ་འདུག་གསུམ་པ་ཟིན་པ་སྐར་མ་15་དེ་ཡ། འགྲོ་ཡོད་ཕྱིན་ཚོགས་ཁང་དོན་ཡིན། སྒྲིག་ཆས་ཚང་མ་བརྗེ་བར་དོན་ཡིན་ཡ། ཚོགས་ཁང་ལ་ང་ཚོ་སང་ཉིན་དབུ་བརྙེས་མཛད་སྒོ་ར་ཡ། འོ་ཕྱིན་ནས་ཧོལ་ཌེ་ཀོ་རེ་ཤན་བྱུང་ར་ཡ། ཨང་ཕྱིན་ཏེ་དོན་ཡིན་ཡ། ཡ་ང་ཁ་པར་ཁྱེར་མེད་ཡ། དེ་མི་འདུག་ག་རེ་གློག་མི་འདུག་ཨ་ནི་ཌེ་ཀོ་རེ་ཤན་དང་འདི་ཞུ་ཞུ་སྟོན་ཡ་འགྲོ་མ་རེད། ད་ལ་ཕྱི་དེ་ར་ཨ་ནི་འོ་ཕྱིན་ནས། འོ་ད་ཁ་ལག་ཟ་དུས་མཇལ་ཡོང་། ལགས་སོ། བཱའི་བཱའི། ད་ལག་ཚ་ཟེར་བ་དེ་དེ་ཚང་མ་དེ་ཕྱིར་ཁ་རེ་ཚང་མ་སུ་རུ་ཕྱིར་ཡ། ཁ་རེ་ཤི་ནང་ནག་རི་རོ་ཤི་ནང་སོ་སོང་ལོ་དེ། འོ་ནས་འགྲོ་ཞིག་ཡོད་དེ་གཙང་མ་གཙང་མ་ཡོད་ཡ་ཤམ་དང་། ཡ་ཡ་ཏང་དེ་ཡ། ད་ཁ་ཅོ་ད། འོ་ད་ཁ་ལག་འོ་ད་ཁ་ལག་ཟན་ཟན་ཟ་ད་ཡ་ད། འོ་ད་ཁ་ལག་ཟན་སོ་ཨ་ནི་དེ་ཡིན། རིང་འོ་ད་ཁ་ལག་ང་ཅི་ཁ་ལག་ག་ཤོད་རེད་དེ། ཝའོ་དེ། ཁ་ནས་ཁ་ཆུ་འཛག་ས་ཡིན་ན། ཟངས་ཐུག་པ། ཟངས་ཐུག་པ་རེད། ཟངས་ཐུག་པ་དེ། ཝའོ། ཞིམ་མདོག་ཁ་དེ་དང་ཁ་ཆུ་བ། ཐུག་པ་དེ་ཡོད་ཞིམ་པོ་རེད་ཡ། ཆུ་ལོག་ལ་གངས་བརྒྱབ་ནས་ཉི་མ་ཤར་ནས་རླུང་འཚུབ་བརྒྱབ་ཡིན་ན་ཁ་ནས་ཨ་མ་ཐུག་པ་དེ་ཞིམ་ཤོས་རེད་ཤག་ཁ་ལག་ག་ཤོད་ཐུག་པ་ཡིན། ཨ་ནི་དེ་འོང་ཅི་ནས་ཨ་ཅག་འོང་ཅི་ཐུག་པ་ཟོས་ཤག་གསུམ་ལས་སྐྱོ་གོ་ར། སྐྱོ་དེ་ད། སྐྱོ་དེ་ད་དེ་ད། དེ་ཨ་མ་མོ། ཟངས་ཐུག་པ། ད་གསུམ་ད་རེད་དེ་དེ་ད། ག་རེ། Taste of Tibet Shangri-La Bangri-La ཚང་མ་དེ་རེད་ད་ཡིན་ན། ང་ཚོ་ཤེཕ་ནི་ད་བྲོ་བ་ཞིག་ད་ཡིན་ད་ཇི་ལྟར། ཨ་མ། ཁ་ཆུ་རུ་ཀོ། ཞིམ་པོ་འདུག་ཞིམ་པོ་འདུག་ཞིམ་པོ་འདུག་སྲན་དགོས་ན་བླུགས། སྲན་དགོས་ན། འོ་ཞིམ་པོ་ཤ་ཞིམ་ན། ཐུག་པ། ཀྱི་མ་ཐུག་པ། ཀྱི་མ་ཐུག་པ། དེ་རེད། I love soup, soup. ཀྱི་མ་ཐུག་པ་ཟ་སྟངས་གཉིས་ཡོད་རེད་ཡ། གཅིག་ཨེ་འདྲ་ཟེར་ན། ཁུ་བ་ཡོད་རྒྱུ་ཟེར་ན་འགྲོ་རེད། གཅིག་ཡོད་ཁུ་བ་མེད་རྒྱུ་ཟེར་ཏེ་ཨེ་འདྲ་རང་སྐམ་ནུས་ཨ་རེ་ཨ་རེ་ཟེར་ཟེར་དང་ལའང་འགྲོ། ང་ཁུ་བ་ལ་དགོས་ཡོད། ཨ་ཕའི་ཁུ་བ་དགོས་རེད། ང་གཉིས་ཁུ་བ་ཡོད། ཨ་ཡོད་ཟེར་ཞིག་ཁུ་བ་མེད་རྒྱུ་རེད་དེ། ཞིམ་པོ་ཤ་ཞིམ་པོ། བིས་ཀིཊ་ཅན་ཡིན། ཀ་རེག་སི་ཀ་རེག་སི། ཀ་རེག་སི་ལབ་དེ་ཁ་ར་ཅག་ཀ་རེག་ཇེག་རེད། བིས་ཀིཊ་ཀ་ཅི་མིང་ལ། འདི་དེ། པོར་ཏོ་དེ། པོར་ཏོ་ཆ་ས། དེ་དང་དེ་ལྷ་འཛོམས་ལྷ་དང་ལྷ་འཛོམས་ལྷ་འཛོམས་དེ། ཉ། ཊའི་གར། ཉ་ཊའི་གར། ཉ་ཊའི་གར། ཉ། མ་སོ་ད་རེ་ས་ཆི་རེ་ཤ། ཨ་ཡོ། སྐྱིད་པའི་ཉ་གང་ཤི་ནས་ཐོང་ཤི་ན་ལ། མཚན་གྱི་ཆུ་ཚོད་11་ཕྱེད་ཀ་ནས་ཟིན་འགྲོ་དེ་དེ་དང་། 11་ཕྱེད་ཀ་ནས་ཟིན་འགྲོ་དེ་ཤི་ནས་ལས་ཀ་ཚར་སོང་ད་གང་ད་ད། ད་ང་རང་ཚོགས་ཁང་འདི་ཡ་ཁ་ཤས་ད་མི་ཡ་ཤི་ད་འདོད་རེ་རེ་ཤི་ད་ང་སུ་དང་པོ་བཅུ་ཨ་ཉལ་ཡིན་ཨ་ནི། མཉམ་དུ་ དེ་རིང་གི་བརྙན་ཐུང་འདི་ད་ག་རང་ཙམ་བྱས་ད་ཨ་ནི། ངས་ཁ་ལ་a day in my life ཟེར་ཡག་ཅིག་འབད་བརྩོན་བྱེད་ཡིན། སྤྱིར་བཏང་ན་ང་ནམ་རྒྱུན་ཉིན་གུང་རྒྱབ་དང་ཨ་ནི་དགོང་དག་ནས་ཡི་གེ་སྦྱང་གི་ཡོད། བསྟན་པ་ནས་ད་དེ་རིང་ད་ཨེ་འགྲོ་ཡི་གེ་སྦྱང་ང་འགྲོ་ད་འབྲེལ་བ་མི་འདུག་ཡ། ཆུ་ཚོད་2་ནས་ཕྱིན་ད་ད་ལྟ་ཆུ་ཚོད་11་ཆགས་ཁར་ད་འོན་པ་ད་བི་ཛི་ཆགས་དགོང་དག་ཁ་ལག་འདི་ཟ་ཡིན། འདི་ཅར་ད་བད་བི་ཛི་ཆགས་ཤག་ཁ་ལ་ན་ང་སང་ཉིན་ཅིག་གཞས་སྣ་འཁྲབ་སྟོན་ཅིག་ཧོ་སི་རེད་ཡ། འོན་ཅི་ནས་ཨ་ནི་གཞས་དེ་ཚོ་ཅིག་ཁ་རེ་ནང་དོན་འགྲོ་ཨིན་ཇི་ནང་བསྒྱུར་ཨ་ནི། ཆོལ་ཁ་གསུམ་ཀ་ཅིག་ཨ་འདྲ་ད་སྐོར་འགྲོ་དང་ཨ་འདྲ་ལོ་རྒྱུས་འགྲོ་ཆི་ཨ་འདྲ་ཆི་ར་ཨ་ནི་སྐོར་སུ། ད་ཨ་འདྲ་རེ་ཤ་ཨ་མ་ཐང་ཡོད་ཤ་ཤ་གཉིད་ཡོད་ཆ་ཤ། ཨ་ནི་ང་ད་སོ་གདོང་པ་འདི་ཚོའི་གཟུགས་པོ་འདི་བཀྲུས་ཨ་ཉལ་ཡིན། ཨ་ནི་བརྙན་ཐུང་འདི་ད་ག་རང་བཞག་བསམ་ཤ། ཨ་ནི་གལ་སྲིད་ངའི་བརྙན་ཐུང་འདི་སྤྲོ་བོ་བྱུང་ན་ཨ་ནི་ཁྱེད་རང་ཚོ་ནང་མི་སྤུན་ཀྱག་ཨ་ནི་ཨ་ཅག་ཅོ་ཅོ་ཨ་ཁུ་ཨ་ནི་ཨ་ཞང་གྲོགས་པོ་རོགས་མོ་ཚང་མ་ལ་ཨ་ནི་ཤེར་བྱེད་རོགས་གྱིས། ཨ་ནི་ག་དུས་ནས་ཡང་ལའིཀ་ཨ་ནི་ལའིཀ་དང་ཤེར་དང་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས་ལབ་ཡིན། དེ་རིང་གི་བརྙན་ཐུང་འདི་ད་ག་རང་ཡིན། ལགས་སོ། མཇུག་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལ་གཟིམ་འཇག་གནང་དགོས་ལྕགས་པོ་བྱེད། ཨ་ནི་ཞོགས་པ་ལངས་རྒྱུ་ཡིན་ན་ཨ་ནི་སྔ་དྲོ་བདེ་ལེགས། ལགས་སོ། བཱའི་བཱའི།